འོ་ད་འདུག་བྱས་ཉིན་ཞག་བུ་དྲུག་མ་འདུག་ཟེར་རྒྱ་འོ་ད་དྲུག་ནས་འོ། དེ་ནི་ཨ་ཚོ་བཙོན་ཁང་ལ་བཅུག་ཡ་བཙོན་ཁང་བཅུག་དེ་ང་ཚོ་ལ་དམ་དྲག་བྱེད་ཡ་ང་ཚོ་ལ་དམ་དྲག་བྱས། ང་ཚོ་ལ་ནང་པོར་བསྡད་མཁན་ལ་ད་དམག་མི་མེ་མདའ་དང་གྲི་དང་ག་རེ་ཡོད་ནའི་གང་ག་ཁུར་ཤོག་ཟེར། དེ་སྐད་ཁུར་ཡོང་ན་ཡོང་བཏོན་ན་བཏོན་མ་བཏོན་ན་ན་སྦས་ནས་བཞག་ན་ཡང་ན་མ་ས་གཞི་གནམ་གཞི་བལྟ་ཡ་ཡོད། མ་ནི་ཡ་གང་ཟག་ཅིག་ལྟ་ཡ་ཡོད་རེད་ཟེར། དེ་ནི་མ་བཏོན་ན་འགྲིག་མ་རེད། ཁོ་ཚོ་བཏོན་གི་རེད་ཟེར། དེ་ནི་ཞེ་ཐག་ཆོད་ནས། དེ་ནི་མེ་མདའ་ར་བོ་ད་མེ་མདའ་རེད་ལས་ཡོད་མ་རེད། ཁོ་ད་པ་ལ་སྣུམ་གི་རེད་བ། ད་མ་ནས་ང་ད་ག་ཚོད་ད་ང་ཚོ་ར་ཧང་གོ་བཙེམ་གི་བ་རེད། ཧང་གོ་བཙེམ་ཡག་གི་ལག་ཆ་སྨྱུ་གུ་འདྲ་བོ་དེ་འདྲས་མན་ཆད་ནས་བཏོན་ནས་གང་ག་བཞེས་ནས་ཕ་གི་ལ་བསྐྱལ་ནས་ཐང་རུ། འོང་དེ་འདྲ་བྱས་རེད། དེ་པ་ལགས་ཁོང་ཚོ་ནི་བཙོན་ཁང་བཅུག་དེ་འདུག་བྱས་འོང་ད། དེ་ནི་བཙོན་ཁང་ལ་དེ་ནི་གཟའ་ཉི་མ་ངེད་ལ་དེ་བྱས་མ་གི་ནོར་བུ་གླིང་ག་རང་དུ་བཅུག་རེད། ནོར་བུ་གླིང་ག་ལ་བཅུག་ནས་ཨ་ཙི་ཤ་ལག་ཞུ་ད་དམག་རྒྱག་ཚར་རེ་ཞུ་ལ་ནོར་བུ་གླིང་ག་ལ་མ་པ་ལགས་ད་ཉི་མ་དང་པོ། འོ་ཡེ། དམག་ཐག་ཆོད་བཟོ་འདྲ་བྱས་ནས་ཉི་མ་གསུམ་གཅིག་ངས་ཐོ་རངས་གོ་རེད། ནམ་ནི་ལངས་མིན་ད། དེ་མ་གའི་བ་པོ་རྐང་གླིང་ཟེར་ད་མཆོད་རྟེན་གསུམ་ཡོད་རེད། ང་ཚོ་དེ་ན་ཡོང་སའི་བར་ད་དེ་ན། མཆོད་རྟེན་གསུམ་པོ་དེ་བ་པོ་རྐང་གླིང་བ་ལ་དེ་ནི་མ་ན་མ་མ་གི་མ་ཐུག་ཅིག་ཕྱིན་ཡིན་དེ་ནི། མ་ཤོག་རོ་ལ་ཁ་མང་པོ་བ་ཞིག་ད་གི་མ་ཤི་གང་མི་འདུག་གང་ཅིག་གི། སྣམ་བུ་སེར་པོ་དང་དེ་ནི་མ་ཁོང་པ་རྒྱ་ལོག་ཡོད་རེད་བ་ལ་ཁོས་ངོ་ཐག་ཆོད་གི། དེ་སེར་པོ་གོན་རྒྱུ་ཅིག་ཡོད་ན། ད་པ་ལ་ཕ་ཅིག་ཕ་གི་མེད་ན་བསམ་ཕ་ཆིང་ཨ་མ་ད་མྱང་ཚ་ལ། ད་དུག་ལོག་སེར་པོ་གོན་རྒྱུ་གྲོང་རྒྱུ་དེ་འདྲ་ལ་ཨ་ལོ་ཧ་དང་ཚུ་དང་ཞེ་གི་མི་འདུག་ཞེ་ཡག་མི་འདུག་ཁུ་དུས། ཨ་ལོ་ཨ་ཚུ་བཏང་ཧ་བཏང་དུག་ཆེན་བལྟས་ནས་པ་ལགས་འདྲ་པོ་ནི་ཅི་མཐོང་མ་སོང་། གཞན་དེ་འདྲའི་མང་པོ་ཨ་ལོ་བཏང་ཡིན་ཏེ། ད་འོང་དེ་ནི་དུག་དུག་དུག་བྱས་དེ་མ་ནི་མ་ནོར་བུ་གླིང་གར་ཕྱིན། ནོར་བུ་གླིང་གར་འགྲོ་དུས་ཙ་ནས་ནི། བོང་གུ། རྟ་དང་བོང་གུ་བོང་གུ་དེ་འདྲའི་རྩལ་ཁ་ཁོ་རང་རྒྱག་ནས་བྲེ་ཤ་བཏང་ནས་རྒྱ་མིས་བྲེ་ཤ་བཏང་ཡོང་རྐང་པ་ལ་ཐག་པ་བཏགས། རྒྱ་མིས་དྲུག་ཙ་བདུན་ཙ་གི་བྲེ་ཤ་བཏང་ནས་ཡོང་ནས་ཕུང་སུ་རྒྱག་ནས་མེ་གཅིག་བཏང་གི། ཡང་ང་ཚོ་བ་ཕྱུགས་དང་མཛོ་དང་དེ་འདྲའི་ཡོད་ན་ཡང་ཁོ་ཚོ་མི་དྲག་ཅིག་ཕུང་སུ་གཅིག་རྒྱག་འདུག་ད་མི་མི་རང་ཡང་རྐང་པ་ལ་ཐག་པ་རྒྱོབ། མི་གྲོངས་རྒྱོབ་དེ་ཚོ་རྐང་པ་ལ་ཐག་པ་རྒྱོབ། ཨ་ནི་ཐུག་ཆེན་མ་དེ་ནི་བྲེ་ཤ་བཏང་ཡོང་ནས་རྒྱ་མི་གཉིས་ཙ་གི་གསུམ་ཙ་གི་བྲེ་ཤ་བཏང་ཡོང་ནས་ཁ་ཐག་པ་འགྲོ་ཡ་རོའི་ཁ་ལ་གཡུག་རོ་བརྩེག་མ་གི་ནོ་རྩིག་པ་བར་རྒྱག་ནས་མེ་དྲག་བཏང་རེད་ལ། ད་ནོར་བུ་གླིང་ག་ལ་བསང་དེ་འདྲའི་མང་པོ་སྦྱངས་རེད། གང་བྱས་ནས་ངའི་མི་གོ་ཕ་གི་མེད་འགྲོ་བསམ་གི་ཁ་སང་འགྲོ་དུས་གོས་ཐུང་ཕ་གི་གོན་སོང་གང་བྱས་ནས་རེད་ཟེར་ངས་འཐེན་འགྲོ་གི་དེ་བྱེར་བཅུག་མིན་ད། ཁ་སང་འགྲོ་དུས་ཇུ་ཏ་ཕ་གི་གོན་སོང་སྤྲོ་ག་ལྷ་ག་ལ་ཇུ་ཏ་ཅེ་ཅེ་མ་མ་ཅི་ཡོད་ཁོ་གོན་ནས་འགྲོ་སོང་། དེ་ཡང་འཐེན་འགྲོ་ངས་དང་ཡང་ཁ་རེ་འགའ་ནི་ཁ་སང་འགྲོ་དུས་ཙ་ནས་མ་གི་དུས་དུ་མ་རེད་མ་ངས་ཕ་གི་རང་རེད་གང་བྱས་ནས་ངའི་མི་ཕ་གི་རང་རེད་ཡང་ངོ་ཤ་རྒྱག་ནས་འཐེན་ཕྱིན་ནས་འཐེན་བཅུག་མི་འདུག་འོང་དེ་འདྲའི་རོ་ལྕགས་ཀ་སྐོར་ར་རྒྱག་དེ་འདྲ་བྱས་རེད། ངའི་མིང་ལ་ཕུར་ཐོན་ཟེར་གྱི་ཡོད། ཨ་ནི་དེ་མེ་སོར་གཞིས་ཆགས་སྦེལ་ཀོབ་ལོག་སང་བསམ་གྲུབ་གླིང་གཞིས་གྲོང་དང་པོ་ཁང་ལན་དགུ་པ་ནང་དུ་བྱས་ཏེ་གནས་སྡོད་བྱས་བསྡད་ཀྱི་ཡོད། ང་དང་པོ་སྔོན་ལ་བོད་ནང་གི་ལོ་རྒྱུས་སྔོན་ལ་ད་59སྔོན་ལ་བོད་ཀྱི་གནས་སྟངས་དང་པོ་བཤད་པ་ཡིན་ན། ཨ་ནི་སྔོན་ལ་ང་ཚོའི་ལུང་པ་ང་རང་ལུང་པ་དེ་གཙང་ང་ད་ས་མ་ད་ཟེར་མཁན་དེ་འབྲི་གུང་དགོན་པ་གཞོང་གི་དགོན་པ་འབྲི་གུང་དགོན་པ་ཟེར་མཁན་དེ་རེད། དེ་གི་ས་ཆ་དེ་ནས་གནས་སྟངས་དེ་ཚོ་ཡོང་ཆོག་ཡིན། བཙོན་ཁང་ལ་ལྟོགས་ཤི་གཏོང་ན་ཟ་ཡག་འཐུང་ཡག་མ་ང་རང་གི་སྤུན་ཀྱག་ཅིག་དེ་བསམ་ཡས་ལ་བཙོན་ཁང་ཚིག་ཚེ་ད་བཙོན་ལ་བཅོས་ད་བཙོན་མ་ཟ་ཡག་འཐུང་ཡག་དཔེ་མི་སྲིད་དཀོན་པོ་བྱས་ས་ཨ་ནི་སེམས་ཅན་དེ་འདྲའི་ལྟོགས་ཤི་གཏོང་མི་ཤི་ན་དཔེ་བཙོན་པ་དེ་ཚོ་ཤི་ནས་སྡུག་པོ་བཏང་ནས་དེ་ནས་ལྟོགས་ཤི་གཏོང་ར་ཤི་འདི་ཟ་ད་ལྟོ་ཆས་གོང་ཟ་ཡག་མ་ཨ་ནི་ཕྱི་ལ་བལྟས་ན་སྟག་རོ་བོང་རོ་དེ་ཚོ་མཐོང་སོང་ནས་དེ་འདྲའི་རྒྱུག་ཅིག་ནས་ས་ཧབ་ཏོག་རྒྱག་ད་སྟག་རོ་བོང་རོ་དེ་ད་བཙོན་ཁང་ནང་ལ་མི་དེ་ཚོ། གཅིག་གཉིས་ད་ལྟོགས་ཤི་དང་ཤི་གི་ཡོད་ར། ད་ཁོ་ཚོས་ད་ཁོ་ཡག་ག་ལ་ཁོ་ཚོང་ད་ཁོ་ཡག་པོ་རེད་ཟེར་དེ་འདྲའི་བསྟོད་བསྔགས་བཏང་ཡ་བཙོན་ཁང་ནང་དེ་འདྲའི་གནས་ཚུལ་བྱུང་ཡོད་རེད། བྱས་ནས་དམག་མི་དེ་ཚོ་ལ་ཁོ་ཚོས་ལས་སྣེ་འདྲ་སྤྲད་ག་བྱེད་ག་བྱས་ཨོ་ཡོན་བྱས་ནས་མིང་བཏགས། ཨ་ནི་ལས་འགུལ་དེ་འདྲ་སྤེལ་ནས་ད་ཁྱེད་རང་ཚོ་ལ་རྦད་དེ་དངོས་གནས་ད་ལྟ་བར་དུ་བོད་དེ་རྦད་དེ་བཙན་རྒྱལ་འོག་ཚུད་བསྡད་ཡོད་རེད་ད། བཙན་དབང་འོག་ལ། ད་ང་ཚོ་རྦད་དེ་ རྦད་དེ་བཅིངས་འགྲོལ་དམག་མི་གིས་ཨ་ནི་རྦད་དེ་ཁྱེད་རང་ཚོར་རྦད་ཚང་མ་གཅིག་པ་བཟོ་གི་རེད་ད། གཅིག་པ་བཟོ་དུས་ད་དེ་སྔ་ཁྱེད་རང་ཚོར་གཉའ་གནོན་དང་བཤུ་གཞོག་གཏོང་མཁན་མི་ག་འདྲས་ག་འདྲས་རེད། ད་ཕར་ལན་པ་སྤྲད་ཆོག་གི་རེད་ཁྱེད་རང་ཚོར། ཁྱེད་རང་ཚོ་ལ་དམག་དེ་གས་འདི་ད་ཉི་མ་ཤར་རེད། ཁོ་ཚོ་ཉི་མ་རྒས་འགྲོ་གི་རེད། འོ་དེ་འདྲས་བྱས་ཟེར་ད་ཨ་ནི་འཐབ་འཛིང་བྱས་ཟེར་ད་མི་དྲག་རི་དྲག་ཚ་བསྐོང་། ཨ་ནི་འོ་ཁྱོད་སྔས་མ་ང་ལ་ཡས་ཡས་བྱས་ཡིན་པ་མེད་མེད་བྱས་ནས་རྡུང་རྡེག་བཏང་། ལག་པ་རྒྱབ་ལ་འཁྱེར་ནས་སྤོ་ཙོག་ཙོག་བྱས་ནས་བཞག་ཆུ་ཚོད་2-3་སྐོར་ནས་དེ་འདྲས་བཞག་དེ་འདྲས་དེ་འདྲས་བྱས་ནས་ཨ་ནི་མི་དེ་ཚོ་བཅུག་གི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 ་རང་བྱས་ཟེར་ད་མི་གྲྭ་བ་དེ་ཚོ་དུ་མི་མང་སྐྱག་རྡུང་གཏོང་བཅུག་ཁྱེད་རང་ཚོ་ལ་ད་ཚུར་སྔས་མ་ཁོ་ཚོས་བཙན་དབང་བཏང་བཞག་ཡོད་རེད། ད་དེ་རིང་ཁྱེད་རང་ཚོ་ལ་ལན་པ་སྤྲད་དགོས་རེད། ད་ཁྱེད་རང་ཚོ་ཕྱིར་ཉི་མ་ཤར་རེད། ཁོ་ཚོའི་ཉི་མ་རྒས་ཚར་རེད། ད་ལྟ་བར་དུ་ཁོ་ཚོས་གདན་བཀལ་གདན་ལྟོ་ཟས་དེར་གཡོག་པོ་ཁྱེད་ཚོས་རྒྱུགས་རེད། ད་ཁྱེད་རང་ཚོ་ལ་ད་གོ་སྐབས་ཤར་རེད། མི་མང་དེ་གས་དེ་ལ་ཡ་མི་མང་སོ་ལ་དེ་ལ་ཡ། འོ་ད་ཁྱེད་རང་ཚོ་ལ་ལག་པ་རེད། ད་ནི་མི་སྡུག་པ་དེ་འདྲ་གི་འཐབ་འཛིང་བཏང་། ཨ་ནི་སྔས་མ་མ་བྱས་ན་ཁྱོད་ང་ལ་སྔས་མ་དེ་འདྲ་བྱས་ཡིན་པ། ཁྱོད་ང་ལ་དབང་བཙན་གཡོ་བཏང་ཡིན་པ། ཁྱོད་ང་ལ་ཡས་ཡས་བྱས་མ་བྱུང་མས་མས་བྱས་མ་བྱུང་། མགོ་བོ་སྐྲ་ནས་འཇུས་ཡ་ད་མིས་ལྟོས་ཡ། འོ་དེ་འདྲའི་འཐབ་འཛིང་བཏང་མི་མང་པོ་ཅིག་འདུག་བྱས་ཟེར་ད་ཨ་ནི་རྦད་དེ། འཇུ་གི་འཇུ་གི་འཇུ་གི་བྱས་ན་ག་པར་ལ་ཁྲིད་ཡིན་ན་བཙོན་བཅུག་ཁྲིད་ད་ལུང་པ་མང་པོའི་ནང་གཅིག་གྱུར་བྱས་ཡོད་རེད་ད། ད་མི་ཁ་ཤས་རྦད་དེ་དེ་རིང་ཉིན་མོ་ད། རྒྱ་མི་གི་མི་མང་གི་འཐབ་འཛིང་བྱས་ན་ཁོ་རྡུང་རྡེག་བཏང་ཟེར་ན་དགོང་དག་དེ་རྦད་ནས་རང་ཤི་རྒྱག་མཁན་དེ་འདྲས་མང་པོ་བྱུང་རེད། ང་ཚོའི་མི་ཆུ་རུ་མཆོང་མཁན་དེ་འདྲས་བྱུང་རེད་ད། ད་དེ་འདྲས་ཆུ་དང་དེ་དང་མ་ཤེས་ན་ཅིག་གི་ཡར་མར་སྐད་ཆ་དྲིས་གཅིག་གཅིག་སྐད་ཆ་དྲིས་བྱས་ན་ཨ་ནི་ག་འདྲས་བྱས་ཨ་ནི། ཅིག་ཅག་མི་ཅག་གྲྭ་བ་དགོན་སྡེ་གི་དེ་ད་དེ་འདྲས་མ་རེད་འདུག་སེ་འགྲོ་གི་རེད་འགྲོ་གི་རེད་དེ་འདྲས་བྱས་ནས་མ་བོད་ལ་དེ་ག་ཚོ་ཁོ་མི་བ་སློབ་སྦྱོང་ཡོད་མ་རེད། ང་ཚོ་གྲྭ་བ་ཡིན་ན་སློབ་སྦྱོང་ཡོད་མ་རེད། གང་ཟེར་ན་སློབ་སྦྱོང་དེ་ག་ཚོ་བྱེད་ཡག་ཁོ་རང་དབང་ཆ་ཡོད་མ་རེད། བྱེད་བཅུག་གི་ཡོད་མ་རེད། ཐེག་པ་ལྔ་པོ་དེ་སྤུ་གུ་མ་ང་ཚོ་མོ་ནང་དེ་ཚོ་ལ་བྱེད་བཅུག་གི་ཡོད་མ་རེད། སྤྲད་ཡོད་མ་རེད། དབང་ཆ་ཁོ་རང་། ང་ཚོ་དེ་མི་ཚོ་ལུག་གཡོག་ཕྱིན། ཁོ་ཚོ་གི་ལུག་གཡོག་དྲག་ཕྱིན། འདིའི་ཤུ་གུ་དྲག་ཕྱིན། འདི་འདྲ་བྱས་ཕར་ཚུར་དེ་འདྲ་ཕར་ཚུར་འགྲོ་ཡ་རེད། ཨ་ནི་ཚོར་ཡིན་དེ་དུས། དེ་དུས་གང་སྐུ་མདུན་ཚིག་པ་རྒྱུ་དང་མ་རྒྱུ་ང་ཚོ་གོ་སྐོར་ཚུད་ཡོད་མ་རེད། ཁྱོན་ནས་མི་ཁོ་རང་གང་ཧ་ཅང་ཅང་གོ་གི་མེད་པ། སྐུ་མདུན་ག་པར་ཡོད་དམ་མེད་དེ་གང་ཁོ་མེད། གྲོང་གསེབ་རེད་བ། ང་ཚོ་འབྲོག་པ་རེད་བ། གོ་སྐོར་ཚུད་ཡོད་མ་རེད། ད་རྒྱ་གར་ལུང་པ་ལ་ད་མི་སྐུ་མདུན་ཅོ་ཅོ་ཅོ་ཡོང་ཉོ་ཡོང་ཉོ་ཡོང་རེད་ཟེར་བྱས་ཡ་དེ་འདྲ་ར་མ། བོད་ལ་དེ་ག་ཚོ་བྱས་ཡ་ད་དེ་འདྲ་མེད་པ། ད་ལྷ་ས་འགྲོ་དུས་ཙམ་ཐག་རིང་པོ་རེད་བ། སྔོན་མ་ང་ཆུང་ཆུང་སྒང་ད་ཅིག་འགྲོ་མྱོང་དེ་དེ་ནས་འགྲོ་མ་མྱོང་མང་པོ། ལྷ་ས་སྔོན་མ་སྔོན་མ་སྨོན་ལམ་ཁ་ཐུག་ཅིག་འགྲོ་མྱོང་། ཤིང་འགྲོ་མ་མྱོང་། སྐུ་མདུན་མཇལ་ཡག་ཁོ་རང་ཡོད་མ་རེད། རྒྱ་མི་སླེབས་དུས་དེ་ལ་དང་པོ་སྐྱོ་བ་དེ་གི་ཚུར་བསྐོང་། ཨ་ནི་ཁོང་ཚོ་ལ་སློབ་གསོ་སྤྲད། དགྲ་དེ་གི་རྩ་མེད་བཟོ་གི་རེད། ཁྱེད་རང་ཚོ་ད་ལྟ་བར་དུ་ཡར་རྒྱས་མ་འགྲོ་ཡ་དེ། ཨ་ནི་ཁོང་ཚོས་མར་གཉའ་གནོན་བཤུ་གཞོག་བྱས་མནན་བྱས་བསྡད་བྱས་ནས་ཁྱེད་རང་ཚོ་མགོ་རྒྱག་མ་ཐུབ་རེད། ད་ཀྲུང་གོ་ཏང་སླེབས་ནས་ཁྱེད་རང་ཚོ་ལ་རང་དབང་ཐོབ་པ་རེད། ད་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད། ཁོང་ཚོ་བཙོན་བཏང་མཁན་དེ་ཡིན་དེ་ཁྱེད་རང་ཚོ་གཡོག་པོ་བྱེད་དགོས་རེད། ཁྱེད་རང་ཚོ་དགྲ་བྱེད་དགོས་རེད། བྱས་ནས་སློབ་གསོ་བཏང་། དེ་འདྲའི་བྱས་ནས་ད་ཟླ་བ་མང་པོ་སློབ་གསོ་བཏང་གི་འདུག་མི་མང་ལ། མི་མང་གང་འཚམ་ཅིག་ཁོས་བཤད་རྒྱུ་དེ་ཐ་མ་ཐོམ་རུབ་ཅིག་རེད་བསམ་བསམ་རུ་ཅིག་དྲན་གྱི་ཡོད་ས་རེད་བ། དེ་འདྲའི་ཅིག་ལས་ཨ་ནི་མི་དགྲ་ག་དེ་ཡི་ཚུར་འཛུལ། ཨ་ནི་པུས་མོ་ཚུར་ལག་པ་རྒྱབ་ལ་བསྡམས། འཐབ་འཛིང་བཏང་བཅུག་ད། གཏོང་བཅུག་ཨ་ནི་སྔས་མའི་ལུག་རྒྱུད་དེ་གི་འགྲེལ་བཤད་བཏབ། མི་གང་ག་བང་བསྒྲིགས། ཨ་ནི་ཁ་ཤས་རྔ་བརྡུང་། ཁ་ཤས་དུང་འབུད། ཁ་ཤས་སྦུག་ཆུ་སྒྲོག་འོ་འདི་འདྲ་ཞིག་འདུག་བ། ཁོང་ཚོས། མི་མགོ་བརྡུང་མི་ཡོད་པས་ཐེ་རེ་པེ་རེ་འཐེན་ཕར་འཐེན་ཚུར་འཐེན་སྐྲ་ཕུད། བས་ཚད་དུ་བརྡུང་བྱས་དེ་ནི་དེ་གི་དེ་གཞུག་གུ་རྫོགས་རྫོགས་བར་བརྡུང་། ད་བརྡུང་བའི་ཁོ་ཡག་བརྩི་གི་འདུག་ཨ། དེ་འདྲས་བཏང་བྱས་ཨ་ནི་མི་དགྲ་ག་དེ་གི་དེ་ག་པར་ཁྲིད་ནས་ཁྲིད་འགྲོ་གི་རེད། མི་ཤི་ལུང་པ་ཁོ་ལ་བཞག་གི་མ་རེད་ད། ཁ་ཤས་ཟེར་ན་རྩེད་ཐང་ལ་ལུས་པ་རེད་ཟེར་གི་རེད། ཁ་ཤས་ཟེར་ན་ཕར་ལྗང་རྒྱུད་ལ་ཁྲིད་པ་རེད་ཟེར་གི་རེད། ད་ངལ་རྩོལ་རྒྱུག་ག་ཁྲིད་པ་རེད་བ། དེ་ནས་བཟུང་ནས་ད་མི་དགྲ་ག་མཐོང་ཡག་ཁོ་རང་ཡོད་མ་རེད། དེ་འདྲ་ཁོའི་ལུགས་སྲོལ་འདྲ་པོ་དང་པོ་འགོ་འདི་བཙུགས་འདུག་ད་འདི་ན་མི་མང་གི་སྐྱོ་པོ་འདི་གའི་ནང་ནས་ཅིག་ཁོ་རང་ཚོ་གོ་གནས་འདྲ་པོ་ཅིག་སྤྲད། རྒྱ་མི་ཡོང་དུས་ནས་དང་པོ་ས་བདག་གྲལ་རིམ་བསྒྱུར་རྒྱུ་བཏང་སོང་བ། ས་ཆ་དེ་བསྒྱུར་རྒྱུ་ས་བདག་གྲལ་རིམ་ཟེར་མཁན་དེ་བཏང་སོང་བ། གཉིས་པ་དེ་ལ་ལོག་སྤྱོད་ཟེར་ད་ཁམས་པའི་རོགས་པ་བྱེད་མཁན་དེ་ག་བཏང་སོང་བ། གསུམ་པ་དེ་ནང་ཚན་བཅོས་བསྒྱུར་ཟེར་ད་གཡོག་པོ་ལོ་གསུམ་བསྡད་ན་མི་ཚང་དེ་བསྒྱུར་ད། ཆ་གསུམ་དང་ཆ་གཅིག་ཁོང་ཚོར་སྤྲད་ཡ་བཟོས་སོང་། ཨ་ནི་ཁང་པ་ཁྲ་ག་དེ་ཁོང་ཚོར་སྤྲད། འདུག་ག་དེ་གཞན་དག་རྒྱུ་ཁོང་ཚོས་བཟོས་རེད་ད་ཡོད་རབས་ཨིན་དྲ་བཏང་སོང་ངས་ཡོང་དུས། ཨ་ནི་དེ་ནས་པ་ཕ་དེ་ཁྲ་ག་དེ་གའི་བཙོན་ཁང་བཏང་སོང་། ཡང་དེ་ནས་སླེབས་པ་ཉིན་ནས་ཚུར་ལོག་ག་ར་སེ་ཨོ་གོ་གཅིག་ཉི་མ་ཟླ་བ་གཅིག་ཙམ་བཏང་རེད། ཡང་དེ་ནས་ཡང་མགྱོགས་པ་བཏང་སོང་། ཨེ་འགྲོ་ནས་ང་ཚོ་དེ་འདྲའི་དེ་འདྲའི་བསྟན་ལོ། ང་ཚོའི་ལུང་པ་ལ་སྔས་ལ་སླེབས་སོང་ཨ་རྒྱ་མི་དེ། ད་སློབ་གྲྭ་ནས་ཚོ་སྔས་ལ་ང་ཚོ་སླེབས་རེད། ལོ་གཅིག་ཙམ་ཕྱིན་ནས་ད་ཆོས་ཐོག་རྒྱག་ཡང་འགོ་འགྲོ་གི་འདུག་སྐུ་མདུན་ཕེབས་རེད་ལབ། ཨེ་འདྲ་རབ་བྱས་ནས་ཨ་ནི་ཆོས་ཐོག་རྒྱག་ཡང་འགོ་བཙུགས་སོང་། ཨ་ནི་པ་ཕ་ད་མང་ཆེ་བཙོན་ཁང་ལྷག་རེད། པ་ཕ་ཁྲིད་མཁན་ཞིག་ཡོད་མ་རེད། ནང་གི་པ་ཆེ་ཁྲ་ག་དེ་ཚོ་ཁྲིད་ཡོད་མ་རེད། ཁྱེད་ཚོ་ལུང་པ་སྟོན་ཐོག་བཏབ་དགོས་རེད་ལབ་གི་འདུག་ང་ཚོ་ལུང་པ་ཐོས་སྟོན་ཐོག་བཏབ་ཆོག་གི་མ་རེད། ཨ་ནི་མི་ཚང་ཁྲ་ག་དེ་ཚོ་མི་ད་བུ་དང་བུ་མོ་རབ་དེ་ཚོ་ལ་གཉའ་ཤིང་བརྒྱབ། ཨ་ནི་ཧ་ར་བཏང་ཚུགས་སོང་། ང་ཚོ་ཡོང་དུས་ད་འགྲོ་འདུག་གོ་ཆ་ཤ་དོ་ད་ཡོད་མ་རེད། ཧ་གོ་མ་སོང་། རྒྱ་མི་མ་འཇུས་ན་ཐག་ཐག་ཉེ་པོ་ཡོད་རེད། སྟག་རི་ཟེར་ཏེ་ལུང་པ་གཅིག་མ་ཞུ་ཡོད་མ་རེད། ང་ཚོ་གང་ལུང་པ་གཅིག་སྟག་རི་ལབ་གི་རེད། འོང་དེ་ལ་ལབ་ན་འབྲུག་དང་ས་སྤྲེལ་རེད་ཡ། མར་ལ་བརྒྱབ་ན་འབྲུག་པ་རེད། ཨང་། སྡུག་ག་ཁོ་གས་འཇུས་རེད་ཡ་ག་ཁ་ཤས་རང་རང་དེ་གས་ད་མགྱོགས་ཤ་ལོན་ནས་ཡང་ཆོག་འདི་ད་གངས་རི་རེད་རོ་དེ་ཆོག་ཨ་འདྲ་འདྲ་པོ་རེད། སོ་བ་དེ་ཧ་གོ་སེ་སུ་ཡིན་པ། ཧ་ད་གོ་གོ་རེད། ད་སོ་སོའི་ཀེམ་ནས་ཡོང་གོ་རོ། ཀེམ་ལ་ཨོ་ཡོད་སི་དང་པོ་དང་རྐྱང་དེ་ལ་བཙུགས་གྲངས་སི་གཅིག་བཟོས་གི་རེད་རོ། གཉིས་པ་དེ་ལ་ཡང་བཙུགས་གྲངས་སི་བཟོས་གི་རེད། ད་ཁོ་ཚོས་ལས་ཀ་ཡག་པོ་བྱས་ན་ཤང་གྲངས་སི་བཟོས་གི་རེད་རོ། དཔོན་པོ་གོ་ས་ཨེ་འདྲས་སྤྲད་ད་ཁོ་ཚོས་འཇུག་གོ་རེད། ཁོ་ཚོས་སྲིད་སྐྱེལ། ཨ་ནི་འཇུག་ངེས་དེ་ང་ཚོ་བོད་པ་རེད། སྦུག་ལ་རྒྱ་མི་ཁྲིད་ཡོང་རེད་མ་གཞི་བོད་པ་རེད། ངོ་ཤེས་ནས་ཡོང་གི་རེད་ཁོ་ཚོ། ངོ་ཚ་གི་མི་འདུག་གུང་ཁྲན་ཏང་གི་ཡག་པོ་བྱེད་ཀྱི་མི་འདུག་ཨ་འདྲས་རབ་ལབ་གི་རེད་ད། ལོག་སྤྱོད་ལ་ཁ་བཏང་ངས་ཀླད་པ་ལྗང་གུ་ལབ་གི་རེད་ད། བཀའ་བཀྱོན་རབ་བྱེད་ཨ་འདྲས་བཏང་གི་རེད། འདི་ད་ཤེལ་དཀར་རྫོང་གི་འདི་ད་ཁོ་རང་ཚོ་འདི་ལྟས་ང་ཚོ་དཔོན་པོ་གྲས་རེད། སྡེ་བ་བཞི་ཟེར་མཁན་ཞིག་ཡོད་རེད། ཁོ་རང་སྐུ་མཆེད་དེ་འདྲའི་དེ་འདྲ་ཤེལ་དཀར་ཕྱག་མཛོད་ཟེར་མཁན་ཅིག་ཡོད་རེད། དེའི་སྐུ་མཆེད་ཅིག་ཡོད་རེད། ཁོ་ཚོ་ཤེལ་དཀར་ཕྱག་མཛོད་དེ་འདྲ་བོད་གཞུང་འདིའི་སྐབས་ལ་ཡིན་བཀའ་བློན་སྦུག་ལ་ཕེབས་བྱས་བསྡད་ཡོད་མ་རེད། ད་བྱེད་དུས་སྒང་ལ་རྒྱ་མིས་ད་རྒྱུན་དུ་རྒྱ་གར་ནང་ལ་ཡོད་ཀྱོག་གི་ད་བོད་རིགས་སུ་ཡིན་ན་དེའི་སྤུན་ཀྱག་དང་ཤག་ཚང་དང་དེ་ཚོ་ལ་ཨ་ནི་བས་ཞེ་པོ་ཅིག་དེ་བྱས་དོ་སྣང་ཆེ་བྱས་དེ་བྱེད་ཀྱི་འདུག་བ། བྱས་ཙང་ང་ཚོ་ལྟས་ང་ཚོ་སྤུན་ཀྱག་འགྲོ་གི་ཡོད་ཙང་ང་ཚོའི་ཨ་མ་ལགས་ཡོད་བ་དེ་ཚོས་ད་ལྟ་འདི་ནི་སྡེ་བ་བཞི་ཟེར་མཁན་ཅིག་ཁོ་རང་ལ་ཁྱེད་རང་རྒྱ་མི་སླེབས་སོང་ན་བས་ཞེ་པོ་ཅིག་འདི་བྱེད་ཀྱི་རེད། དང་པོ་ཁོ་རང་སྡུག་པ་བྱེད་ཀྱི་རེད། ཁྱེད་རང་སྐུ་མཆེད་ཚོ་ནི་རྒྱ་གར་ལ་ཕེབས་ས་རེད། རྒྱ་གར་ལ་ཕེབས་ན་ཡག་གི་རེད་མ་གཏོགས། དེ་རྒྱ་མི་ད་ཁོ་རང་ཡང་འདི་ག་རེ་བྱེད་པ་རེད་ཟེར་ན། ཁྱེད་རང་སི་ལྐུགས་པ་རེད་ཟེར། རྒྱ་མིས་ད་ལྟ་ལོ་གསུམ་འདི་འདྲའི་སྲིད་ཇུས་གུ་ཡངས་ཡིན་ཟེར་ལབ་ཡོད་རེད། ལོ་གསུམ་ཁོ་ཚོས་ག་གེ་བྱེད་ཀྱི་མ་རེད། ལོ་གསུམ་གཞུག་ལ་ཨ་ནི་ང་ཚོ་ག་རེ་སོ་སོས་ག་རེ་བྱས་ན་ཨ་ནི་དཀའ་ངལ་ཟེར་ན་དུས་དུས་འགྲོ་ཆོག་གི་མ་གཏོགས་དེ་འདྲ་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་ཡ་མ་རེད་ཟེར་ཨེ་འདྲ་ཨེ་འདྲ་ལབ་བྱས་ཁོ་རང་བཞུགས་པ་རེད། དེ་ཚོ་བྱེད་དུས་སྒང་ལ། ཨ་ནི་ཉི་མ་ཞིག་ཁོ་རང་འདི་ནས་ཡར་འགྲོ་གི་རེད། དེ་འདྲ་ང་ཚོའི་ལུང་པ་དེ་ནས་ཤེལ་དཀར་ལ་ཡར་འགྲོ་གི་རེད། རྫོང་ལ་ཡར་འགྲོ་ནས་ཁ་ཐུག་དེ་ལ་དེ་དུས་སྒང་ལ་བི་གའི་ཤེལ་དཀར་རྫོང་ལ་རྒྱ་མི་སླེབས་ཤག་ཟེར་ཡས་ཀྱི་སྐད་ཆ་གོ་གི་ཡོད་རེད། མི་རྒྱ་མི་སླེབས་ཤག་ཟེར། ཁོ་རང་དང་ང་ཚོའི་སྤུན་ཀྱག་ཅིག་ཡོད་རེད། ཁོ་ཚོ་ཡར་ཤེལ་དཀར་ལ་ཡར་འགྲོ་གི་ཡོད་རེད་པ། འགྲོ་དུས་སྒང་ལ་མི་ཡིན་ནི་མ་རྒྱ་མི་དེ་འདྲ་རྟ་ཞོན་ཀྱོག་མི་ལྔ་ཡོང་། ལམ་ཁ་གཅིག་ལ་ཐུག་འདུག་བ། ལམ་ཁ་གཅིག་ལ་ཐུག་དུས་ཨ་ནི་མར་བབས་བྱས་ཨ་ནི་སྐད་ཆ་དྲིས། སྤུན་ཀྱག་ཚོས་ཨ་ནི་བོད་ག་རེ་ཟ་རྒྱ་གར་ལ་ཡོད་ཀྱོག་དེ་ཚོ་གི། དེ་ནས་བཟུང་དེ་ཉིན་དེ་ར་ཁོ་རང་པུ་ར་ཟིང་པས་ལག་པ་དེ་ཚོ་པུ་ར་པ་ཐག་པས་བསྡམས། དེ་ནས་ཡང་བཀྱག་ཨ་ནི་རོ་ནང་བཞིན་པ་རྟ་ལ་གཡུག་ད་འདི་མཉམ་དུ་ང་ཚོ་སྤུན་ཀྱག་ཅིག་ཡོད་རེད། སྤུན་ཀྱག་དེ་ཨ་ནི་ཁྱོད་རང་སུ་ཡིན་པ་ལབ་དུས་ཁོ་ང་ད་གཡོག་པོ་ཡིན་ལབ་དུས། ཁོ་ད་ག་རང་སྤུན་ཀྱག་ཁོ་ད་ག་རང་གཡུག་བྱས་གཡུག་བཞག་ང་ཚོས་ད་དཔོན་པོ་དེ་ཁྲིད་བྱས་ཨ་ནི་ཤེལ་དཀར་ལ་ཡར་ཕྱིན། རྒྱ་མི་ལྔ་འདུག་ས་དེ་བྱས། ཁོ་རང་ཁྲིད་གཡོག་པོ་དེ་གཡུག་བཞག་འདུག་བ། ཁོ་ད་ཞེ་དྲག་རེ་ཆེ་ཆེ་དང་ད་དང་པོ་ད་གང་ད་ཁོ་རང་མཉམ་དུ་ཁྲིད་ཡོང་ཙང་ཞུ་བར་ཁྱེད་རང་རྒྱུག་གི་ད་ཟེར་ནས་མར་ལོག་བཞག་འདུག་བ། རྒྱ་མི་བི་གའི་སྡུག་པོ་བཏང་དེ་འདྲའི་ཆོས་ཐོག་སླེབས་ཡོད་མ་རེད། ད་རྒྱ་མི་ཁོ་རང་ཞེད་སྣང་ཁོ་རང་རྒྱ་མི་ཡོང་གི་རེད་ལབ་ཙང་ཁོ་རང་ད་ནི་ང་ཚོ་ཏོག་ཙམ་སྤུན་ཀྱག་འགྲོ་དགོས་ཟེར། ང་ཚོའི་སྤུན་ཀྱག་དེ་ཚོ་ནི་རྒྱ་མི་ད་ང་ཚོ་སྤུན་ཀྱག་ཅིག་ཟིན་པ་རེད་པ། ད་དེ་དཔོན་པོ་ཕྱིན་རྒྱ་ཅིག་དེས་ད་ཉེན་ཁ་ལ་བརྩིས་བྱས་ཨ་ནི་ང་ཚོ་ཆོས་ཐོག་ལ་སླེབས། ཨ་ནི་རྒྱ་གར་ལ་འདྲ་སླེབས་བྱས།